ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་གི་ཆོས་འབྲེལ་བླ་ན་མེད་པ་ཞིག་ལེགས་གྲུབ་ཟིན་པའི་སྐོར་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྲིད་འཛིན་ཕོ་བྲང་དུ་གདན་འདྲེན་ཞུས་པའི་སྐོར་དང་། དེ་བཞིན་ཉི་ཧོང་གི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་ལ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་བྱ་དགའ་ཐོབ་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས། རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་བཀའ་དྲིན་ཆེ་གནང་མཛད་པའི་རྗེས་སུ། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་དང་། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་འདེབས་སུ་བརྟན་བཞུགས་ཤིག་བསྟར་འབུལ་ཞུས་པའི་རྗེས་སུ། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་11གི་རིང་ལ་མང་ཚོགས་ཆོས་འབྲེལ་གྱི་མཛད་འཕྲིན་བླ་ན་མེད་པ་ཞིག་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། Then of course spiritual དེ་ཡང་། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཝེ་རའི་ཛོན་ཚོགས་ཁང་ཆེན་མོའི་གསུང་ཆོས་ར་བའི་ནང་། བོད་མི་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར། དཔལ་དུས་ཀྱི་འཁོར་ལོའི་བཀའ་དབང་ཐེངས་31པ་དེ་བཀའ་དྲིན་ཆེ་གནང་མཛད་པའི་མཛད་འཕྲིན་གྲུབ་མཚམས་སུ། མགོན་པོ་མཆོག་གིས་སྐལ་ལྡན་གདུལ་བྱ་ཆོས་ཞུ་བ་ཁྲི་ཚོ་མང་པོ་འདི་རྣམས་རྣམ་དཀར་དགེ་སྒྲུབ་དང་ཚོགས་བསགས་ཀྱི་ལམ་དུ་བགྲོད་དེ། ཚེ་རིང་བདེ་སྐྱིད་ཡོང་བའི་སླད་༸གོང་ས་མཆོག་གིས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་བཀའ་དབང་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། དེ་ལས་རང་འདྲ་གཉིས་པ་ཞིག་སློབ་མ་རང་རང་སོ་སོ་ལ་ཕར་ཐིམ་བྱས། ཨེ་ནོ། ད་རེས་དམིགས་བསལ་བོད་མི་དང་འབྲུག་ཡུལ་འབྲས་ལྗོངས་ཐེ་བའི་ཧི་མ་ལ་ཡའི་མི་རྒྱུད་གཙོས་པའི་ཕྱི་རྒྱལ་མི་རིགས་ཆོས་ཞུ་བ་ཡོངས་ཀྱིས་རྙེད་པར་དཀའ་བའི་རྡོ་རྗེ་སློབ་དཔོན་ཆེན་པོ་མཆོག་གི་དྲུང་ནས་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་ཞུ་རྒྱུའི་སྐལ་བཟང་གོ་སྐབས་ཐོབ་པ་དེར། དགའ་ཚོར་ཆེན་པོས་ཡིད་ཚིམ་ཞིང་བཀའ་དབང་ཞུས་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་ཐེངས་31པ་དེ་གསོལ་འདེབས་ཞུ་མཁན་ཨ་མི་རི་ཀའི་རྒྱལ་ས་ཁུལ་གྱི་བོད་མི་སྤྱི་མཐུན་ཚོགས་པ་དང་དུས་འཁོར་གོ་སྒྲིག་ཚོགས་ཆུང་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། བསྟན་འགྲོ་སྤྱི་དང་ཁྱད་པར་དུ་རང་ཅག་བོད་འབངས་ཡོངས་ཀྱི་མགོན་སྐྱབས་དམ་པར་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་འགྲུབ་རྒྱུར་གསོལ་འདེབས་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད། དེ་དང་དེ་ཡི་རྣམ་པར་རོལ་པའི་ཟབ་གསང་སྒྱུ་འཕྲུལ་གྱི་བཀོད་པ་བསམ་གྱིས་མི་ཁྱབ་པའི་ཚུལ་ནི་ཇི་སྐད་དུ། ནམ་མཁའི་ལམ་གྱི་རྗེས་སུ་སོང་བའི་འཇིག་རྟེན་རྒྱ་ཆེན་མཐའ་མ་མཆིས། དེ་དག་མོད་ཀྱི་སེམས་ཅན་གྲངས་སྟོང་ཁྱོད་ཀྱི་སྤྲུལ་པ་དེ་སྙེད་ཀྱིས། རབ་ཏུ་སྤྲུལ་ཡང་བ་སྤུའི་རྩེ་ཙམ་ཀུན་མཉམ་རྒྱས་པ་མ་ལགས་ཏེ། ཆར་སྤྲིན་ལས་ནི་ཆུ་ཆར་བཞིན་དུ་འབེབས་པའི་རྟོགས་པ་མངའ་མ་ལགས་ཞེས་ཇི་སྐད་གསུངས་པ་ལྟར་ལགས་ཤིང་། ཁྱད་པར་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ནས་ཉེ་བར་གསུངས་ཀྱང་དབང་སྐུ་ཕྲེང་13པའི་བར་གསུངས་ཏེ་ངུར་སྨྲིག་འཛིན་པས་སོ་སོ་རིམ་པར་བརྒྱུད་དེ་གང་བྱུང་ཅི་སྤྲོ་མཐའ་དག་ཆོས་སྲིད་ལུགས་གཉིས་ཀྱིས་སྐྱོང་བར་མཛད་པ་མ་ཟད། ཡང་སྒོས་དེང་གི་ཆར་ཇི་སྐད་དུ། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་ལ། དེ་ཡང་ཐོག་མར་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་གིས་རྡོ་རྗེ་སློབ་དཔོན་ཆེན་པོ་མཆོག་ལ་བརྟན་བཞུགས་ཀྱི་མཎྜལ་ལྗགས་བཞེས་གནང་བའི་ནང་དོན་གྱིས་མི་རྣམས་ཀུན་གདུང་ཤུགས་དྲག་པོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཚེ་རབས་ནས་ཚེ་རབས་ཀུན་ཏུ་ནམ་ཡང་བྲལ་བ་མེད་པར་འཛམ་གླིང་སྤྱི་དང་བོད་འབངས་སྐྱེ་འགྲོ་ཀུན་གྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པར་བཞུགས་སུ་གསོལ་བའི་གསོལ་བ་ཕུར་ཚུགས་སུ་འདེབས་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་ཐུགས་དགྱེས་ཤིང་སྐལ་བཟང་དགའ་སྟོན་གྱི་སྣང་བས་ཡོངས་སུ་ཁྱབ་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ད་རེས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྲིད་འཛིན་ཕོ་བྲང་དུ་གདན་འདྲེན་ཞུས་ཏེ། བོད་དོན་དང་དེ་མིན་རྒྱལ་སྤྱིའི་ནང་གི་དུས་འགྱུར་ཆབ་སྲིད་ཀྱི་གནས་སྟངས་ཀྱི་སྐོར་ལ་བཀའ་མོལ་གནང་ཡོད་པ་རེད། འོན་ཀྱང་རྒྱ་ནག་སྲིད་གཞུང་གིས་ད་རེས་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་འདི་ལ་ཡང་ཁོང་ཁྲོ་དང་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་དང་། ཕྱོགས་མཚུངས་བོད་ཀྱི་ནང་ལ་ཡང་དེང་སང་ཆབ་སྲིད་ཀྱི་དུས་དྲན་འདྲ་མིན་ལ་བསྟུན་ཏེ་བོད་མིའི་ཐོག་ལ་དམ་དྲག་ཇེ་ཆེར་གཏོང་གི་ཡོད་པའི་གནས་ཚུལ་རིམ་པ་ཐོན་བཞིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཉེ་ཆར་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་བོད་མི་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་བཀའ་དྲིན་ཆེ་གནང་མཛད་པའི་མཇུག་བསྡོམས་ཀྱི་ཉིན་མོ་སྟེ། ཕྱི་ཟླ་7པའི་ཚེས་16རེས་གཟའ་སྤེན་པའི་ཉིན་མོ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྲིད་འཛིན་ཕོ་བྲང་དཀར་པོའི་ནང་གདན་འདྲེན་ཞུས་གནང་ཡོད་པ་རེད། དེ་ཡང་སྲིད་འཛིན་ཕོ་བྲང་གི་ནང་ལ་སྲིད་འཛིན་ཨོ་བྷ་མ་མཆོག་གིས་དུས་ཡུན་སྐར་མ་45ལྷག་ཙམ་གྱི་རིང་ལ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཛོམས་ཀྱི་ཐོག་ལ། སྲིད་འཛིན་ཨོ་བྷ་མ་མཆོག་གིས་ བོད་རྒྱ་དཀའ་རྙོག་སེལ་རྒྱུར་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་ཀྱི་དབར་ལ་གྲོས་མོལ་བྱེད་རྒྱུ་དེར་ཨ་མི་རི་ཀའི་རྒྱབ་སྐྱོར་རྒྱུན་སྲིང་དང་འགྱུར་བ་མེད་པ་བྱེད་རྒྱུ་ཁས་ལེན་གནང་ཡོད་པ་དང་། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དང་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུར་ཨ་མི་རི་ཀས་རྒྱབ་སྐྱོར་མུ་མཐུད་གནང་གི་ཡོད་པ་བསྐྱར་བརྗོད་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་དང་མཇལ་འཛོམས་འདིའི་རྗེས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་པར་བཀའ་མོལ་མདོར་ཙམ་ཞིག་གནང་ཡོད་པ་རེད། Greatest democratic country. So naturally, ཨ་མི་རི་ཀ་རྒྱལ་ཁབ་འདི་ནི་འཛམ་གླིང་གི་ནང་ལ་དམངས་གཙོའི་རྒྱལ་ཁབ་ཆེ་ཤོས་དེ་ཡིན་ཙང་། རང་བཞིན་གྱིས་སྲིད་འཛིན་མཆོག་ཀྱང་འགྲོ་བ་མིའི་ཐོབ་ཐང་དང་རང་དབང་། གཏམ་བརྗོད་རང་དབང་སོགས་ཀྱི་གནད་དོན་ཁག་གི་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་གི་འདུག་ཡང་༧གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ཀྱིས་ད་རེས་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་འདིའི་སྐབས་སུ་བཀའ་མོལ་གྱི་སྙིང་དོན་ཁག་ཅིག་གསུངས་གསལ། ཨ་རིའི་སྲིད་འཛིན་གཙོས་པའི་གི་ཨ་རིའི་གཞུང་གི་གནད་ཡོད་མི་སྣ། ཨ་ནི་རྒྱ་ནག་གཞུང་གི་ཨ་ནི་སྲིད་འཛིན་གཙོས་པའི་གི་གནད་ཡོད་མི་སྣ་ག་དུས་ཐུག་པ་ཡིན་ན་ཡང་བོད་ཀྱི་གནད་དོན་སྐོར་ལ་ང་ཚོ་ཤུགས་ཆེན་པོ་ཐོག་ནས་བཤད་ཀྱི་ཡོད་ལ། མ་འོངས་པ་ལ་ཡིན་ན་དེ་ནི་དེ་བཞིན་ང་ཚོ་མུ་མཐུད་ནས་འདུག་སེ་བྱེད་ཀྱི་ཡིན་ཟེར་བྱས་ང་དེ་རིང་ཤུགས་ཆེན་པོ་བྱས་བྱས་འདུག་སྙན་སེང་ཞུས་སོང་། ཡང་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ཀྱིས་གསུངས་དོན་དུ། ༸གོང་ས་མཆོག་གིས་ཉེ་ཆར་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཚོར་རྩིས་སྤྲོད་གནང་བའི་སྐོར་ལ་གནས་ཚུལ་ཞིབ་ཕྲ་ཁག་གསུངས་པའི་སྐབས། སྲིད་འཛིན་ཨོ་བྷ་མ་མཆོག་གིས་བཀའ་ལན་འདི་ལྟར་གནང་ཡོད་པ་རེད། ཨ་ནི་སྲིད་འཛིན་ཐོག་ནས་ཡང་གཞི་རྩའི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་དམངས་གཙོའི་གི་ལམ་ལུགས་ལ་ཞེ་དྲག་གི་གུས་ཞབས་དང་ཨ་ནི་བརྩེ་བ་ཆེན་པོ་ཡོད་པ་དེ་ང་ཚོ་ཧ་གོ་ཡོད། ད་ཡིན་ན་ཡང་ཨ་ནི་རྒྱ་བོད་འབྲེལ་བ་གཙོས་པའི་གི་བོད་མི་རིགས་ཀྱི་ལས་དོན་གནད་འགག་ཆེན་པོ་ཐོག་ལ་ཨ་ནི་བོད་མི་རིགས་ཀྱི་ཚང་མས་ཀྱི་ཡིད་ཆེས་བྱེད་ས་དེ་རྒྱལ་བ་རིན་པོ་ཆེ་ཁྱེད་རང་ཆགས་བསྡད་ཡོད་རེད། དེ་མུ་མཐུད་ནས་ཨ་ནི་ཐུགས་འགན་བཞེས་དགོས་རེད་ད། རྒྱལ་བ་རིན་པོ་ཆེ་ཡིན་དེ་ཡིན་དེ་ད་ངས་གསལ་པོ་ལབ་གི་ཡོད། ང་བོད་མི་གཅིག་རེད། ང་བོད་མི་གཅིག་ཡིན་པའི་ཆ་ནས་ཨ་ནི་ང་རང་ངོས་ནས་བོད་མི་རིགས་ཀྱི་ཨ་ནི་ཁེ་ཕན་ཐོག་ལ་ཨ་ནི་ག་རེ་བྱེད་དགོས་བྱུང་པ་ཡིན་ན་དེ་བྱས་དེ་ནི་ང་རང་འགན་རེད། འོན་ཀྱང་རྒྱ་ནག་གཞུང་གིས་རྒྱུན་ལྡན་ལྟར་ད་རེས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྣམ་གཉིས་ཀྱི་མཇལ་འཕྲད་འདིའི་ཐོག་ལ་ཡང་ཁོང་ཁྲོ་དང་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་དང་། རེས་གཟའ་སྤེན་པའི་ཉིན་མོ་རྒྱ་ནག་གི་གཞུང་གཉེར་བརྙན་འཕྲིན་གསར་འགྱུར་གྱི་ཐོག་ལ་ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་གསལ་བསྒྲགས་ཤིག་སྒྲོག་སྦྱང་བྱས་པ་དེའི་ནང་ལ། ཨ་མི་རི་ཀས་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་ཟེར་བ་དེ་དག་མཚམས་འཇོག་དང་། ཡུལ་གཉིས་ཀྱི་དབར་འབྲེལ་ལམ་གྱི་ཐོག་ལ་གནོད་སྐྱོན་ཡོང་རྐྱེན་གྱི་རིགས་སྔོན་འགོག་བྱེད་དགོས་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། 允许他来窜访美国。 རྒྱ་ནག་གཞུང་གི་ཕྱོགས་ནས་ངོ་རྒོལ་བྱས་པར་ལྟོས་མེད་ཀྱིས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་2010ཡི་ལོ་ལ་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཐོག་མ་དེ་གནང་བའི་རྗེས་སུ། ད་རེས་སྲིད་འཛིན་ཕོ་བྲང་དུ་མཇལ་འཕྲད་ཐེངས་གཉིས་པ་དེ་གནང་ཡོད་པ་རེད། དེའི་བར་ན་རྒྱ་ནག་གི་གཞུང་གཉེར་བརྙན་འཕྲིན་གྱི་གསར་འགྱུར་འདིར་གཞིགས་ན། བོད་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་ལོ་ངོ་60འཁོར་བའི་དུས་དྲན་སྲུང་བརྩིའི་བྱེད་སྒོ་ཁག་གི་ཆེད་དུ། རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིན་རེས་གཟའ་ཉི་མའི་ཉིན་མོ། རྒྱ་ནག་དབུས་གཞུང་གི་མི་སྣ་50ལྷག་ཙམ་གྱི་སྐུ་ཚབ་ཚོགས་པ་ཞིག་འགོ་ཁྲིད་དེ། བོད་ཀྱི་རྒྱལ་ས་ལྷ་སའི་ནང་འབྱོར་ཡོད་པ་རེད། འོན་ཀྱང་གནས་ཚུལ་འབྱུང་ཁུངས་ཁག་ནས་བཤད་གསལ་ལྟར་ན། བོད་ཀྱི་ནང་ལ་དེང་སང་ཆབ་སྲིད་ཀྱི་དུས་དྲན་སྲུང་བརྩིའི་བྱེད་སྒོ་དེ་དག་གི་ཆེད་དུ། བོད་མིའི་འགྲུལ་བཞུད་དང་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་གི་ཐོག་ལ་ཡང་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། དཔེར་ན། ལྷ་སའི་ཕོ་བྲང་པོ་ཏཱ་ལའི་མདུན་དུ་དགའ་སྟོན་བྱེད་སྒོའི་ཆེད་དུ་སྡིངས་ཆ་ཆེན་པོ་ཞིག་སྒྲིག་འཇུག་བྱེད་བཞིན་པའི་རྐྱེན་གྱིས། མི་མང་རྣམས་ཕོ་བྲང་པོ་ཏཱ་ལར་སྐོར་བ་བྱེད་མི་ཆོག་པའི་དམ་དྲག་བྱས་ཡོད་པ་མ་ཚད། བོད་རང་སྐྱོང་ལྗོངས་ཟེར་བའི་ཕྱི་ཕྱོགས་ནས་ཡོང་བའི་བོད་མི་རྣམས་ལ། འཕྲལ་སེལ་འགྲུལ་བཞུད་ཀྱི་ལག་འཁྱེར་མེད་ཚེ། ཕྱིར་འབུད་གཏོང་རྒྱུར་བཀའ་ཁྱབ་ཡང་བཏང་ཡོད་པ་སོགས་ལ་བརྟེན་ནས། བོད་མི་རྣམས་ཕྱི་ཕྱོགས་སུ་གནས་འཕྲིན་འབྲེལ་བ་བྱེད་རྒྱུར་ཡང་འཇིགས་སྣང་བྱེད་དགོས་པའི་ཛ་དྲག་དངངས་འཚབ་ཀྱི་གནས་སྟངས་ཤིག་འོག་ལ་གནས་མུས་ཡིན་འདུག། ཉི་ཧོང་ཡུལ་འདིའི་ཐོག་ལ་ཉེ་ཆར་རང་བཞིན་འབྱུང་བའི་གནོད་སྐྱོན་ཚབས་ཆེ་ཞིག་གི་དཀའ་སྡུག་གི་གནས་སྟངས་འོག་རྒྱལ་ཁབ་བསྐྱར་གསོ་བྱེད་བཞིན་པའི་དུས་སྐབས་འདིར། ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཉི་ཧོང་གི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་གིས་ཨ་མི་རི་ཀའི་རུ་ཁག་ལ་ཕམ་ཉེས་བཏང་སྟེ། འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་རྩེ་ཕུད་བྱ་དགའ་ཐོབ་ཡོད་པ་འདིས། ཉི་ཧོང་གི་ནང་ལ་ད་ཆ་མི་མང་ཚོར་དགའ་ཚོར་དང་རེ་བའི་ཚོར་སྣང་གསར་པ་ཞིག་སྐྱེ་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད། ད་རེས་ཕྱི་ཚེས་17རེས་གཟའ་ཉི་མའི་ཉིན་མོ་ཉི་ཧོང་གི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་གིས་ཨ་མི་རི་ཀའི་རུ་ཁག་དང་འགྲན་བསྡུར་གྱི་ནང་ལ་གོལ་3དང་1གི་ཁྱད་པར་གྱི་ཐོག་ནས། ཉི་ཧོང་འདི་བཞིན་འཛམ་གླིང་གི་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་བྱ་དགའི་རྒྱལ་ཁ་ཐོབ་མཁན་ཨེ་ཤི་ཡའི་རྒྱལ་ཁབ་དང་པོ་དེར་གྱུར་བའི་རྗེས་སུ། ཉི་ཧོང་རྒྱལ་ཡོངས་ཀྱི་ནང་ལ་དགའ་སྤྲོའི་སྣང་བ་དང་སྐད་སྒྲས་ཡོངས་སུ་ཁྱབ་ཡོད་པ་རེད། ད་རེས་ཉི་ཧོང་དང་ཨ་མི་རི་ཀའི་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་འདིའི་ནང་ལ་ཐོག་མར་གོལ་2རེའི་ཐོག་ནས་འདྲ་མཉམ་བྱུང་ཡོད་པ་རེད། དེ་ནས་དུས་ཚོད་འཕར་མའི་ནང་ལ་བསྐྱར་དུ་གོལ་རེ་རེའི་ཐོག་ནས་འདྲ་མཉམ་བྱུང་བའི་རྗེས་སུ། མཐའ་མ་ཐད་ཀར་ལྡོག་ཤུགས་འགྲན་བསྡུར་གྱི་ནང་ལ། ཉི་ཧོང་གི་རྩེད་མོ་བ་ས་ཀི་ཁུ་མ་ག་ཡིས་རྒྱལ་ཁའི་གོལ་མཐའ་མ་དེ་བཏང་སྟེ། གོལ་3དང་1གི་ཁྱད་པར་གྱི་ཐོག་ནས་ཉི་ཧོང་ལ་རྒྱལ་ཁ་ཐོབ་ཡོད་པ་རེད། ཉི་ཧོང་ཡུལ་འདིའི་ནང་ལ་ཉེ་ཆར་ས་ཡོམ་དང་དེ་རྗེས་རྒྱ་མཚོའི་མཚོ་རླབས་དྲག་འཕྱུར་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་དེ་བྱུང་བའི་རྗེས་སུ། ད་རེས་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ནང་ལ་རྒྱལ་ཁ་ཐོབ་པ་འདི་ཡིས་མི་མང་ཚོ་ལ་རེ་བའི་སེམས་འགུལ་དང་སེམས་ཤུགས་གསར་སྐྱེད། དེ་བཞིན་དགའ་སྣང་གི་ཚོར་བ་གསར་པ་ཞིག་སྐྱེ་རྒྱུའི་དུས་སྐབས་ཤིག་བསྐྱར་དུ་ཤར་ཡོད་པ་རེད། ད་རེས་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་འདིའི་སྐབས་སུ་ཨ་མི་རི་ཀའི་ནང་ལ་ཡང་མི་མང་ཚོས་རྒྱལ་དར་དང་སྟོད་གོས་སོགས་གྱོན་ཏེ་དོ་སྣང་ཆེན་པོས་ལྟད་མོ་བལྟས་ཡོད་ཀྱང་། མཐའ་མ་ཕམ་ཉེས་བྱུང་བ་འདི་ནི་ཡིད་ཆེས་དཀའ་བ་ཞིག་བྱུང་ཡོད་ཀྱང་། ཨ་མི་རི་ཀའི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་འདི་ལ་སྔོན་དུ་རྒྱལ་ཁ་ཐེངས་གཉིས་ཐོབ་ཟིན་ཡོད་པ་རེད། འོན་ཀྱང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཉི་ཧོང་གི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་རང་རྒྱལ་དུ་ཕྱིར་ལོག་བྱས་པའི་སྐབས། ཉི་ཧོང་གི་མི་མང་བརྒྱ་ཕྲག་མང་པོས་ཁོང་ཚོའི་རྐང་རྩེད་སྤོ་ལོའི་རུ་ཁག་གི་སྒྲིག་ཆས་ཚོན་མདོག་སྔོ་པོ་ཅན་དེ་གོན་ནས་ན་རི་ཏ་རྒྱལ་སྤྱིའི་གནམ་ཐང་དུ་ཁོང་ཚོར་དགའ་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་བཞིན་ཉི་ཧོང་གི་སྲིད་བློན་སྐུ་ཞབས་ནའོ་ཏོ་ཁཱན་གྱིས་ཀྱང་ཉི་ཧོང་གི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་དེ་ལ་དགའ་བསུ་དང་བསྔགས་བརྗོད་ཆེན་པོ་གནང་སྟེ། ད་རེས་ཀྱི་བྱ་དགའ་འདི་ཡིས་རྒྱལ་ཁབ་འདི་བསྐྱར་དུ་དགའ་སྟོན་གྱི་དུས་སྐབས་ཤིག་ནང་ལ་བློ་སེམས་གཅིག་སྒྲིལ་དང་སྙིང་སྟོབས་གསར་སྐྱེད་བྱེད་ཐུབ་ཡོད་ཅེས་བསྔགས་བརྗོད་གནང་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་གལ་ཆེ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། དེང་སྐབས་ཨ་མི་རི་ཀ་དང་རྒྱ་གར་ཡུལ་གཉིས་ཀྱིས་འབྲེལ་ལམ་རྒྱ་སྐྱེད་གཏོང་བཞིན་པའི་སྐབས་འདིར། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧེ་ལ་རི་ཁི་ལིན་ཊོན་གྱིས་རྒྱ་གར་གྱི་ནང་ལ་གཞུང་འབྲེལ་གཟིགས་སྐོར་དུ་ཕེབས་ཏེ། བདེ་འཇགས་དང་འཇིགས་སྐུལ་བར་འགོག་རྒོལ་གྱི་སྐོར་ལ་བཀའ་མོལ་གནང་ཡོད་པ་མ་ཟད། རྒྱ་གར་གྱི་ཚོང་ར་ཁག་གང་མྱུར་ཨ་མི་རི་ཀའི་མ་རྩ་ཚོང་འདྲེན་གྱི་ཆེད་དུ་སྒོ་ཕྱེ་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧེ་ལ་རི་ཁི་ལིན་ཊོན་རྒྱ་གར་གྱི་ནང་ལ་གཞུང་འབྲེལ་གཟིགས་སྐོར་ཞིག་གི་ཐོག་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ཕེབས་འབྱོར་གནང་ཡོད་པ་རེད། དེ་ནི་རེས་གཟའ་མིག་དམར་གྱི་ཉིན་མོ་ལྕམ་ཁི་ལིན་ཊོན་གྱིས་གཞུང་འབྲེལ་གྱི་མཛད་སྒོ་ཁག་འགོ་འཛུགས་གནང་སྟེ། གཙོ་བོ་ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་ལས་དོན་འཆར་གཞི་དང་། རྒྱ་གར་དང་དེའི་ཁ་གཏད་པ་ཀི་སི་ཐན་གྱི་དབར་འབྲེལ་ལམ་དང་། དེ་བཞིན་ཡུལ་གཉིས་ཀྱི་དབར་ལ་དཔལ་འབྱོར་དང་ཚོང་འབྲེལ་སོགས་ཀྱི་གནད་དོན་གལ་ཆེ་ཁག་གི་ཐོག་ལ་བཀའ་འཁྲོལ་གནང་ཡོད་པ་རེད། ལྕམ་ཁི་ལིན་ཊོན་གྱིས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཨེས་ཨེམ་ཁི་རི་ཤ་ན་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བཀའ་མོལ་གནང་སྐབས། དྲག་འཐབ་འཇིགས་སྐུལ་བའི་རུ་ཚོགས་ལ་ཁ་གཏད་འཐབ་རྩོད་བྱེད་རྒྱུར་ཨ་མི་རི་ཀ་དང་རྒྱ་གར་ཡུལ་གཉིས་ནུས་ཤུགས་གཅིག་སྒྲིལ་ཡིན་ཅེས་གསུངས་པ་དང་འབྲེལ། པ་ཀི་སི་ཐན་གྱི་ས་ཐོག་ཏུ་དྲག་འཐབ་འཇིགས་སྐུལ་བའི་རྟེན་གཞི་དེ་དག་རྩ་མེད་བཟོ་རྒྱུར། པ་ཀི་སི་ཐན་གྱི་ཕྱོགས་ནས་འབད་བརྩོན་ཤུགས་ཆེ་རུ་གཏོང་དགོས་པའི་ནན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རྒྱ་གར་གྱི་ནང་གཟིགས་སྐོར་དུ་ཕེབས་པའི་རྗེས་སུ། ད་རེས་ལྕམ་ཁི་ལིན་ཊོན་གྱི་གཟིགས་སྐོར་འདི་ནི་ཨ་མི་རི་ཀ་དང་རྒྱ་གར་ཡུལ་གཉིས་ཀྱི་དབར་གཙོ་བོ་བདེ་སྲུང་འཐབ་ཇུས་དང་། དེ་བཞིན་དཔལ་འབྱོར་དང་ཚོང་འབྲེལ་གྱི་འབྲེལ་ལམ་དེ་དག་ནུས་ཤུགས་སྲ་བརྟན་བཟོ་རྒྱུ་དང་། དེ་བཞིན་ཡར་རྒྱས་གོང་འཕེལ་གཏོང་རྒྱུར་དམིགས་པ་ཞིག་ཡིན་པ་རེད། འབར་མ་ཡུལ་གྱི་ནང་ལ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཡུལ་དེའི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་ཡི་སྣེ་ཁྲིད་འོག་མི་མང་སྟོང་ཕྲག་མང་པོས་རྒྱལ་སའི་ནང་ལ་གོམ་བགྲོད་བྱས་ཏེ། རྒྱལ་ཁབ་དེའི་དཔའ་བོ་རྣམས་ལ་དྲན་གསོའི་མཛད་སྒོ་ཞིག་གི་ནང་མཉམ་ཞུགས་གནང་ཡོད་པ་རེད། འབར་མའི་དཔའ་བོ་རྣམས་ཀྱི་དུས་དྲན་གྱི་ཉིན་མོ་འདི་ནི་རྒྱལ་ཡོངས་གུང་གསེང་གི་ཉིན་མོ་ཞིག་ཀྱང་ཡིན་པ་དང་། འདིའི་ཉིན་མོ་ལྕམ་ཨང་སན་སུའུ་ཅི་ཡི་ཕ་དམ་པ་ཨང་སན་དང་ཁོང་གི་ཕྱག་སྦྲེལ་དཔའ་བོ་གཞན་བརྒྱད་བཅས། 1947གྱི་ལོ་ལ་དབྱིན་ཇིའི་མི་སེར་སྤེལ་ཡུལ་དབང་སྒྱུར་གྱི་འོག་ནས་རང་བཙན་འཐབ་རྩོད་བྱེད་པའི་དུས་རིང་ལ་དཔའ་བོ་རྣམས་སྐུ་སྲོག་ཤོར་བའི་ཉིན་མོ་དེ་ལ་དྲན་གསོའི་དུས་ཆེན་ཞིག་ཡིན་པ་རེད། ད་རེས་ལྕམ་ཨང་སན་སུའུ་ཅི་ཡིས་རྒྱལ་ས་རྙིང་པ་ཡང་ཀུན་གྱི་ནང་ལ་ཤུ་ཝེ་ཏ་ཀོན་རྩ་ཆེན་དགོན་པ་དེའི་གཤམ་དུ་ཡོད་པའི་དཔའ་བོའི་གདུང་རྟེན་ཁང་དུ་རང་གི་ཕ་དམ་པའི་བང་སོའི་ཐོག་ལ་མེ་ཏོག་གི་ཆུན་པོ་འཇོག་གནང་སྟེ་གུས་འདུད་དྲན་གསོ་ཞུས་གནང་ཡོད་པ་རེད། འབར་མའི་དྲག་པོའི་གཞུང་གིས་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་2003གྱི་ལོ་ལ་བཟང་བཙོན་གྱི་འོག་ལ་དོ་དམ་བྱས་པ་ནས་བཟུང་། ཁོང་གིས་ལོ་རེའི་དཔའ་བོའི་དུས་དྲན་གྱི་མཛད་སྒོ་འདིའི་ནང་ལ་མཉམ་ཞུགས་གནང་བ་ད་རེས་ཐོག་མ་ཡིན་པ་དང་། ད་རེས་ཀྱི་མཛད་སྒོ་འདིའི་ནང་ལ་སྲིད་དོན་གྱི་མི་སྣ་ཁག་དང་། སློབ་ཕྲུག་གི་ཆབ་སྲིད་ལས་འགུལ་བ་དང་། ཕྱོགས་འགལ་ཚོགས་པའི་འཐུས་མི་དང་། དེ་བཞིན་ཨ་མི་རི་ཀ་དང་དབྱིན་ཇི། འཇར་མ་ནི། ཧྥ་རན་སི་བཅས་ཀྱི་ཕྱི་འབྲེལ་མི་སྣ་ཁག་ཀྱང་མཉམ་ཞུགས་གནང་ཡོད་པ་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་སོ་མ་ལི་ཡའི་ནང་ལ་ཐན་པའི་གནོད་སྐྱོན་ཚབས་ཆེན་ཞིག་གི་རྐྱེན་གྱིས་སྐྱབས་བཅོལ་བ་སྟོང་ཕྲག་མང་པོ་ཞིག་ཁྱིམ་མཚེས་རྒྱལ་ཁབ་ཁེ་ནི་ཡའི་ནང་ལ་སྐྱབས་བཅོལ་བའི་སྡོད་སྒར་ཁག་གི་ནང་ལ་མུ་མཐུད་འབྱོར་བཞིན་པ་རེད། འོན་ཀྱང་ཁོང་ཚོ་རང་ཡུལ་ནས་བྲོས་བྱོལ་དུ་ཕྱིན་པའི་རྗེས་སུ་ཡང་། མི་ཚོགས་ཤིན་ཏུ་ཆེ་བའི་སྐྱབས་བཅོལ་བའི་སྡོད་སྒར་དེ་དག་གི་ནང་ལ། ཉེར་མཁོའི་ཆ་རྐྱེན་ཁག་མི་ལྡེང་བ་སོགས་ཀྱི་དཀའ་ངལ་གསར་པ་མང་པོ་ཞིག་ལ་གདོང་ལེན་བྱེད་བཞིན་པ་རེད། སྐྱབས་བཅོལ་བ་འདི་དག་མང་པོ་ཞིག་ནི་ཉི་མ་མང་པོ་ས་མཚམས་ཀྱི་ཕྱོགས་སུ་གོམ་པ་བརྒྱབ་སྟེ། བཀྲེས་སྐོམ་གྱི་དཀའ་ངལ་ཚད་མེད་བརྒྱུད་ནས་ཡོང་གི་ཡོད་པ་དང་། ཕྲུ་གུ་བྱིས་པ་དེ་དག་ལ་ཟས་བཅུད་མི་ལྡེང་བའི་དཀའ་ངལ་ཚབས་ཆེ་ཤོས་འཕྲད་ཀྱི་ཡོད་པ་རེད། སྐྱབས་བཅོལ་བ་དེ་དག་གི་ནང་ནས་ལོ་ན་22སོན་པ་དཱ་ཧབ་ས་ལ་དང་ཁོང་གི་ཕྲུ་གུ་འདི་གཉིས་ནི། དབུས་ཕྱོགས་སོ་མ་ལི་ཡའི་ནང་ལ་ཐན་པའི་རྐྱེན་གྱིས་སྒོ་ཕྱུགས་སེམས་ཅན་རྣམས་ཤི་ཆད་བྱུང་བའི་རྗེས་སུ་ཁེ་ནི་ཡའི་ནང་ལ་སྐྱབས་བཅོལ་དུ་འབྱོར་ཡོད་པ་རེད། ང་རང་ལྟོ་ཞིག་ཐོབ་པའི་རེ་བ་བྱེད་ཀྱི་ཡོད། ང་ཚོ་ནི་འབྲོག་པ་ཡིན་ཙང་བཟའ་བཅའ་ཉོ་རྒྱུའི་དངུལ་མེད། ཁོང་ནང་བཞིན་ད་དུང་ཡང་སྐྱབས་བཅོལ་བ་མང་པོ་ཞིག་དཀའ་སྡུག་གནས་སྟངས་འདྲ་མཚུངས་ཤིག་བརྒྱུད་ནས་འགྲོ་བཞིན་པ་དང་། རྒྱལ་སྤྱིའི་རོགས་ཚོགས་ཁག་གིས་ཁོང་ཚོར་བཟའ་བཅའ་སོགས་ཀྱི་སྐྱོབ་གསོ་སྤྲོད་ཀྱི་ཡོད་ཀྱང་། ད་ཆ་སྡོད་སྒར་དེ་དག་གི་ནང་ལ་སྐྱབས་བཅོལ་བའི་མི་ཚོགས་ཤིན་ཏུ་ཆེ་དྲགས་པའི་རྐྱེན་གྱིས་དཀའ་ངལ་འཕྲད་ཀྱི་ཡོད་པ་རེད། རོ་ཇར་ནེ་ལར་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་ལས་ཁུངས་ཀྱི་འགོ་འཛིན་ཡིན་པ་རེད། Across the three camps, we're receiving over 1,200 new arrivals a day. སྐྱབས་བཅོལ་བའི་སྡོད་སྒར་ཁག་གསུམ་གྱི་ནང་ལ་ཉིན་ལྟར་མི་གྲངས་2000ལྷག་ཙམ་ཞིག་གསར་དུ་འབྱོར་གྱི་འདུག་སྡོད་སྒར་གཞན་གཉིས་ཀྱི་ནང་ལ་སྐྱབས་བཅོལ་བ་མི་གྲངས་3000ལྷག་ཙམ་ཞིག་ཡོད་བཞིན་པ་རེད། སོ་མ་ལི་ཡ་ཡུལ་འདིའི་ནང་ལ་རང་བཞིན་འབྱུང་བའི་གནོད་སྐྱོན་དང་ སྲིད་དོན་གྱི་འཐབ་རྩོད་ཟིང་འཁྲུག་དེ་དག་ལྷིང་འཇགས་ཡོང་རྒྱུའི་རེ་གཞི་དེ་ཙམ་མེད་པར་བརྟེན། ད་དུང་ཡང་སྐྱབས་བཅོལ་བ་སྟོང་ཕྲག་མང་པོ་ཞིག་ས་ཁུལ་འདིའི་ནང་ལ་འབྱོར་ངེས་ཡིན་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་དོན་བྱས་ན། སོ་མ་ལི་ཡ་ཡུལ་འདིའི་ནང་ལ་ལོ་ངོ་བཅུ་ཕྲག་མང་པོའི་རྗེས་སུ་ཐན་པའི་གནོད་སྐྱོན་ཚབས་ཆེ་ཤོས་འདིའི་རྐྱེན་གྱིས། བཀྲེས་ལྟོགས་ནད་ཡམས་ཀྱི་དཀའ་སྡུག་འཕྲད་བཞིན་པ་མི་མང་ས་ཡ་11་ལྷག་ཙམ་ཞིག་ལ་ཛ་དྲག་སྐྱོབ་གསོའི་རོགས་རམ་གྱི་དགོས་མཁོ་ཧ་ཅང་ཆེན་པོ་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ཉིན་རེའི་གསར་འགྱུར་ཁག་རླུང་འཕྲིན་གྱི་ལས་རིམ་ཐོག་ལ་གསན་རོགས་གནང་། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།